ཁ་སང་ཨ་རིའི་ཕྱི་སྲིད་ཀྱི་གཙོ་བོ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ཨ་རིའི་ལྷོ་ཕྱོགས་ཀྱི་གླིང་ཆེན་ལྷོ་ཨ་མེ་རི་ཁའི་རྒྱལ་ཁབ་ལི་མའི་རྒྱལ་ས་ཕ་རུ་རུ་གསལ་བསྒྲགས་ཀྱི་གྲས་ལ། The United States is providing more than $240 million. དེ་ཁུལ་ཡོད་སའི་གླིང་ཆེན་མིང་ལ་ལྷོ་ཨ་མེ་རི་ཁ་ཞེས་པ་དང་། དེའི་བྱང་དུ་ཨ་རི་ཆགས་སའི་གླིང་ཆེན་མིང་ལ་བྱང་ཨ་མེ་རི་ཁ་ཞེས་པ་བཅས་གཉིས་པོའི་ཁུལ་གྱི་འཛམ་བུ་གླིང་གི་རྒྱལ་ཁབ་30་སོ་གྲངས་ཀྱི་ཁྱོན་དུ་ཡུལ་སྤོ་མཁན་ཉམ་ཐག་དང་སྐྱབས་བཅོལ་བ་མི་ལ་མི་ཆོས་རོགས་རམ་ལ་ཨ་རིས་ཨ་སྒོར་ས་ཡ་240་སྣོན་པའི་གནང་རྒྱུ་གསལ་བསྒྲགས་གནང་བཞག་དེ་ཡང་གླིང་ཆེན་ཨ་མེ་རི་ཁ་ལྷོ་བྱང་གཉིས་ཀྱི་ཁུལ་གྱི་རྒྱལ་ཁབ་ཚོའི་ཚོགས་པ་མིང་ལ་ཨིན་སྐད་དུ་བསྡུས་ཚིག་ལ་OAS། བོད་སྐད་དུ་ཨ་མེ་རི་ཁའི་རྒྱལ་ཁབ་ཚོའི་ཚོགས་པ་ཞེས། 1948་ཀྱི་ལོར་རྩ་འཛུགས་བྱུང་བ་དེའི་རྒྱུན་ལྡན་གྱི་ཚོགས་ཐུན་51་པ། ད་ལྟ་ཕ་རུ་རུ་ཕྱི་ཟླ་10་པའི་ཕྱི་ཚེས་5་ནས་དེ་རིང་བར་དུ་ཚོགས་སར་གསལ་བསྒྲགས་གནང་ཞིང་། དེ་དུས་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་གསུངས་པ་ཞིག་ལ། More people on the move around the world. དེང་སང་འགྲོ་བ་མི་ས་ཡ་100་ལྷག་གིས་སོ་སོའི་ཁྱིམ་གཞིས་ནས་ས་གཞན་ལ་ཡུལ་གྱར་ཆགས་ཀྱི་ཡོད་པ་ནི་འཛམ་བུ་གླིང་འདིའི་ཁྱོན་དུ་མིའི་གནས་སྤོས་ལོ་རྒྱུས་ནང་གི་ཆེ་ཤོས་ཆགས་ཡོད་རེད། ང་རང་ཚོའི་གླིང་དུ་མིའི་གནས་སྤོས་དེའི་རིགས་ཤུགས་ཆེན་པོ་དང་བྱུང་སྟངས་གསར་པ་མྱོང་བཞིན་པ་རེད་སོགས་གསུངས་ཤིང་། ཨ་རིའི་མི་ཆོས་རོགས་རམ་སྣོན་པའི་དེ་ནི་སྨན་བཅོས་དང་སྡོད་ཁང་དང་ཤེས་ཡོན་དང་ཁྲིམས་ཐོག་གི་ལས་དོན་སོགས་སྣ་ཚོགས་ཀྱི་ཐད་ལ་རོགས་རམ་བརྒྱུད་ནས་གནང་རྒྱུ་གསུངས་བཞག་མིའི་གནས་སྤོས་དང་འབྲེལ་ནས་དཀའ་རྙོག་འདྲ་མིན་འཕྲད་པ་ཚོ་ནི་ཨ་རིའི་ད་ལྟའི་གཞུང་ལ་ཡང་འོ་བརྒྱལ་ཡིན་མུས་རེད། རེས་གཟའ་ཟླ་བ་ནས་དེ་རིང་གི་བར་དུ་ཨ་རིའི་སྐུ་ཚབ་ཚོགས་པ་ཞིག་དབུ་ཁྲིད་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་གླིང་ཆེན་ལྷོ་ཨ་མེ་རི་ཁའི་རྒྱལ་ཁབ་ཁ་ལམ་བི་ཡ། ཆི་ལི། ཕ་རུ་བཅས་ལ་ཕེབས་ཏེ་གོང་ཞུས་ཀྱི་ཚོགས་འདུ་དེའི་སྟེང་ལ་རྒྱལ་ཁབ་དེ་དག་གི་སྲིད་འཛིན་དང་ཕྱི་སྲིད་བློན་ཆེན་སོགས་ལ་མཇལ་འཕྲད་གནང་ནས་ཨ་རིའི་ཕྱི་སྲིད་སྤེལ་དུས་མིའི་གནས་སྤོས་དང་གནམ་གཤིས་ཀྱི་འགྱུར་ལྡོག་གཟི་རྫས་ཀྱི་ནག་ཚོང་། དཔལ་འབྱོར་འཛུགས་སྐྲུན། ཁོར་ཡུག་བདེ་འཇགས་སོགས་གནད་དོན་སྣ་མང་གི་ཐད་ལ་བཀའ་བསྡུར་གནང་དུས། གཙོ་དོན་གྱི་གྲས་ལ་མང་གཙོའི་སྒྲིག་འཛུགས་ལེགས་པོ་ཚོ་ལ་རྒྱབ་སྐྱོར་གནང་རྒྱུ་དང་། གང་སར་འགྲོ་བ་མིའི་ཐོབ་ཐང་བརྩི་སྲུང་དགོས་པའི་སྲིད་བྱུས་སྤེལ་གནང་འདུག་གོང་ཞུས་ཀྱི་ཚོགས་ཆེན་དེའི་ཐོག་གླིང་ཆེན་ཨ་མེ་རི་ཀ་ལྷོ་བྱང་ཁུལ་གྱི་རྒྱལ་ཁབ་ཚོའི་དོན་དག་སྣ་མང་གྲོས་བསྡུར་དང་གྲོས་ཆོད་དེ་འདྲ་བཞག་པའི་ནང་ལ་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱས་པ་དེ་ལ་དེ་རིང་པ་སངས་ཀྱི་ཉིན་ཚོགས་ཆེན་གྱི་ཉིན་མཐའ་མར་གྲོས་ཆོད་ཞིག་བཞག་ཐབས་གནང་གི་ཡོད་པ་རེད་འདུག OAS་གི་ཚོགས་འདུ་དེའི་སྒོ་འབྱེད་ཀྱི་སྐབས་ལ་ཡུཀ་རེན་གྱི་སྲིད་འཛིན་བྷ་ལོ་ཌི་མིར་ཛེ་ལན་སི་ཀི་གིས་གཟུགས་མཐོང་བརྙན་པར་བརྒྱུད་ནས་རྒྱལ་ཁབ་34་དེ་དག་ལ་གསུང་བཤད་གནང་འདུག་འཚམས་འདྲི་དེའི་སྐབས་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་མཇལ་འཕྲད་འདྲ་མིན་གནང་བ་ནས་ཁ་ས་ཕ་རུ་རུ་ཝེ་ནེ་ཛུ་ཝེ་ལ་དང་ནི་ཀ་ར་གུ་ཝ། ཁྱུ་པ་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་ལས་འགུལ་བ་ལ་ངོ་སྤྲོད་གནང་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ད་ལན་འཚམས་འདྲི་གནང་སའི་ཨ་རིའི་ལྷོ་ཕྱོགས་ཀྱི་རྒྱལ་ཁབ་ཁ་ལམ་བི་ཡ་དང་ཆི་ལི། ལི་མ་བཅས་ནི་ཆབ་སྲིད་གཡོན་ཕྱོགས་ཅན་གྱི་འགོ་ཁྲིད་ཉེ་ཆར་འདེམས་བསྐོ་བྱུང་ས་གསུམ་ཡིན་པ་རེད།